སྔར་ལོ་སྟོང་ཕྲག་ལྷག་གི་རིང་ལ་རྒྱ་གར་མཁས་པ་ཚོས་བོད་གངས་ཅན་པ་ཚོ་ལ་མི་རབས་ནས་མི་རབས་ལ་ཡ་དགེ་རྒན་བྱས་བྱས་དྲིན་གྱིས་བསྐྱངས་པའི་འབྲས་བུ་དེ། དུས་རབས་21པའི་ནང་ལ་ཡིན་ནའི། སངས་རྒྱས་པའི་ལྟ་གྲུབ་ཟེར་ལབ་པ་ཡིན་ན། ཧ་ལམ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་60ལྷག་ཙམ་ཡོད་པའི་ནང་ལོགས་ལ་བོད་པ་ཕལ་ཆེར་ཤེས་ཚད་དྲག་ཤོས་རེད། དེ་རྒྱ་གར་མཁས་པ་ཚོའི་ཐུགས་རྗེ་བཀའ་དྲིན་རེད། ད་ང་ཚོ་བཙན་བྱོལ་བ་ཆགས་པའི་མི་ཐོག་དེའི་ནང་ལ་ཁྱེད་རང་ཚོའི་རྒྱ་གར་མཁས་པ་ཚོའི་རོགས་ཤ་ཆགས་ཡོད་རེད། ད་དེ་འདྲ་ཡིན་དུས་སྔོན་གྱི་བཀའ་དྲིན་ཅན་གྱི་ལོ་སྟོང་ཕྲག་རིང་གི་རྒྱ་གར་གྱི་མཁས་དབང་བོད་དུ་འབྲེལ་བ་བྱུང་བསྡད་པ་དེ་ཡི་དེ་གི་བཀའ་དྲིན་རྗེས་དྲན་བྱེད་ཡ། དེ་དང་ཆབས་ཅིག་ང་ཚོས་ད་གའི་གཙུག་ལག་སློབ་གྲྭ་དེ་ཚུགས་ནས་ཨུ་པ་དེ་ཝ་ལ་སོགས་པ། ཨུ་པ་དེ་ཝ་མ་རེད། ཨུ་པ་དེ་ཝ་རེད་པ། ཁོང་གི་བཟོ་རོགས་ད་དེ་ཚོ་གྲས་དེ་རྗེས་དྲན་དང་འབྲེལ་བའི་ཐོག་ནས་དེ་ཡི་དེ་གི་བྱས་རྗེས་བཟང་པོ་བཞག་བཞག་པ་དེ། རྗེས་སུ་ཡི་རང་དང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ད་དགེ་བ་རྫོགས་བྱང་དུ་བསྔོ་ཡ་དེ་རྟག་པར་བྱེད་ཀྱི་ཡོད། དེ་རིང་ང་དེ་ཁྱེད་རང་ཚོ་ཞིག་ཞུ་གི་འདོད་སོང་། ད་སླད་ཀྱི་བྱེད་ཕྱོགས་སྐོར་ལ་ཡ། ཟླ་ཉིན་དེ་བ་སྐད་ཆ་བྱུང་ཡོད་རེད། སྐད་ཆ་སྔ་ཕྱི་འགའ་ཤས་སྐད་ཆ་བྱུང་བ་རེད། ད་ང་དམིགས་བསལ་གསར་པ་བཤད་མཁན་མི་འདུག་ང་ཚོ་ལས་ཀ་སྒྲུབ་དང་སྒྲུབ་བཞིན་པ་དེའི་རིང་ད་མུ་མཐུད་ནས་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད། ང་ཚོ་དེའི་ཞིག་བསྟི་གནས་ཤིག་ཚུགས་བསྡད་པ་འདི། འགོ་ང་ཚོ་བོད་པས་བཙུགས་པ་རེད། ང་ཚོ་བཙན་བྱོལ་བ་ཆགས་པའི་ཁ་ཐུག་ལ་བཙུགས་པ་རེད། རང་གི་ལུང་པ་བྲལ། རང་དབང་བྲལ། དེ་འདྲ་ཞིག་འོག་ལ་ཡ། ལྷག་བསམ་ཆུང་ཆུང་རང་མེད་པ་ཞིག་གི་ཐོག་ནས་འདི་བཙུགས་པ་རེད། སྐབས་དེའི་འབྲེལ་ཡོད་རྒྱ་གར་གཞུང་གི་ཐོག་ནས་ཡིན་ནའི། ད་འགན་གཙང་མ་བཞེས་བྱས་འགྲོ་སོང་བཏང་བྱས་དེ་བཙུགས་པ་རེད། ད་དེ་འབྲས་བུ་ཕན་པའི་བྱ་བ་དེ་བོད་མི་གཅིག་པོའི་དོན་དག་མ་རེད། འཛམ་བུ་གླིང་ཤར་ནུབ་སྤྱི་དང་ལྷག་པར་ནང་པའི་ཡུལ་ཁག་ཚོ་ལ་ཡ་ད་འབྲས་བུ་བཟང་པོ་ཅིག་སྨིན་ཐུབ་ཡག་གི་ད་ང་ཚོ་གཞི་ནས་འགོ་ཚུགས་ཡོང་གི་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་ཡ་བསྐྱར་དུ་ད་མི་སྣ་ཕར་ཕྱིན་བྱས་ཅིག་མཉམ་འབྲེལ་རུ་བྱས་བྱས་ཀོ་ལེ་བོ་རེ་ཤན་འདི་འདྲའི་གི་ཐོག་ནས་ཅིག་ད་བོད་ཀྱི་རིག་གཞུང་གཙོ་བོར་གྱུར་པའི་ཅིག་ནང་ཆོས་འདི་འདྲའི་ཕར་ཁྱབ་སྤེལ་བྱེད་ཡ་དང་ཅིག་འདི་འདྲའི་གི་ད་ཞབས་འདེགས་སྒྲུབ་ཡ་ཅིག་འདིའི་ནང་ལ་ངས་ཟླ་ཉིན་ནས་བཤད་བསྡད་ཡ་གི། བོད་གངས་ཅན་གྱི་ལྗོངས་ཀྱི། ང་ས་སྐྱ་ཡིན། ས་སྐྱ་ཡིན། ས་སྐྱ་མ་གཏོགས་ཤེས་ཀྱི་མེད། ང་དགེ་ལུགས་པ་ཡིན། དགེ་ལུགས་པ་མ་གཏོགས་ཤེས་ཀྱི་མེད། ང་རྙིང་མ་ཡིན། རྙིང་མ་མ་གཏོགས་ཤེས་ཀྱི་མེད་ཟེར་དེ་འདྲ་མེད་པ་ཅིག་གཙུག་ལག་སློབ་གྲྭ་འདི་ནས་ཐོན་བསྡད་མཁན་གྱི་མི་དེ་གིས། རྒྱ་གར་གྱི་གྲུབ་མཐའ་སྨྲ་བ་བཞི་པོ་དེ་གི་འདོད་ཚུལ་བཤད་རྒྱུ་ཡོད་པ་དང་ཨ་ཅང་ཅང་དེ་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ས་དགེ་བཀའ་རྙིང་བོན་དང་བཅས་པའི་ཅིག་ཆོས་ཚུལ། དབང་བསྐུར་ཡ་མན་ངག་གནང་ཟེར་ནི་མ་རེད། སྤྱི་ཡོངས་ཀྱི་ཅིག་གཞུང་བཤད་འདི་ཡི་འདི་མི་གཅིག་གིས་ས་དགེ་བཀའ་རྙིང་བོན་དང་བཅས་པའི་ཨ་ནི་ལྟ་གྲུབ་སྐོར་ལ་ཡ་སྐད་ཆ་དྲི་མཁན་བྱུང་ན་བཤད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འདི་ང་ཚོའི་གཙུག་ལག་སློབ་གྲྭ་འདི་ནས་བཟོ་ཐུབ་ཡ་རེད་མ་གཏོགས་དགོན་པ་གཞན་དག་སུ་གཅིག་གིས་བཟོ་ཐུབ་ཡ་ཡོད་མ་རེད། དཔེར་ན་སེ་འབྲས་སུ་ཆ་བཞག་ན་སློབ་གཉེར་རྩེ་གྲས་ཡོད་རེད། གྲྭ་ཚོགས་ཆེན་པོ་བཞག་ཡོད་རེད། རེད་དེ་ཡིན་ནའི་དཔེར་ན་འབྲས་སྤུངས་ཀྱི་གྲྭ་པ་སྟོང་ཕྲག་གསུམ་བཞི་ཞིག་ད་སློབ་གཉེར་སྟོང་ཕྲག་གསུམ་བཞི་མེད་འགྲོ། ད་དེའི་ནང་ནས་ས་དགེ་བཀའ་རྙིང་བོན་དང་བཅས་པའི་འགྲེལ་བཤད་རྒྱབ་ཐུབ་མཁན་ཅི་ཡང་ཡོད་མ་རེད། གདན་ས་ཁག་དེའི་ནང་ལོགས་ལ་ཡང་ས་དགེ་བཀའ་རྙིང་ཚང་མ་ལ་སློབ་སྦྱོང་བྱེད་ཡ་ཅིག་བཙུགས་རོགས་ཞེས་ལབ་དགོས་བྱུང་ནས་རྙོག་དྲ་ཚ་པོ་བཞག་རེད། ལོ་བརྒྱ་ཕྲག་མང་པོའི་རིང་ལ་མར་གོམས་གཤིས་འཇགས་བསྡད་པ་ཞིག་དང་སྒྲིག་སྲོལ་འཇགས་བསྡད་པ་ཞིག་གི་ལམ་སང་བསྒྱུར་བཅོས་བཏང་ཟེར་དུས་ཁག་པོ་ཞིག་རེད། ད་ནི་ས་སྐྱ་ཆོས་སྒར་ནས་ཅིག་དགེ་ལུགས་ཀྱི་གཞུང་འགྲེལ་བཤད་རྒྱག་མཁན། ཅིག་ཆ་ཚང་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་ཞེ་དྲག་དཀོན་པོ་རེད། སྔ་མོ་ཡིན་ན་ད་མཁན་པོ་རིན་ཆེན་བཟོ་འདྲ་ཅིག་ཡིན་ན་དངོས་གནས་ངོ་མཚར་སྐྱེ་ཡ་རེད། རིས་སུ་མ་ཆད་པ་གསུང་ཡ་ཡོད་རེད། ད་དེའི་བཟོ་འདྲ་ཞེ་དྲག་དཀོན་པོ་རེད། ཞེ་དྲག་དཀོན་པོ་རེད། ས་དེ་འདྲ་ཡིན་དུས་ཆོས་སྒར་ཚོའི་ནང་ལོགས་ནས་ཐོན་ཐུབ་མཁན་ཅི་ཡང་ཡོད་མ་རེད། ད་ ད་གཙུག་ལག་སློབ་གྲྭ་འདི་ནས་ད་ཐོན་ཐུབ་ཡག་གི་རེ་བ་ཡོད་རེད། ད་རེ་བ་ཡོད་པ་དེ་འགྲུབ་ཐུབ་པ་ཞིག་ད་ང་ཚོ་འབད་རྩོལ་བྱ་དགོས་རེད་བ། ཟེར་དེ་འདྲ་ཡིན་དུས་ཟླ་ཉིན་ངས་རེ་འདུན་བཏོན་བཞག་པ་འདི་རེད། ད་ལག་ལེན་ག་ཚོད་བཀལ་ཐུབ་དང་མ་ཐུབ་ཟེར་དེ་ཁྱེད་རང་ཚོ་རག་ལས་པ་རེད། ང་བྱ་གལ་མ་རེད། ད་ཟླ་ཉིན་ཡང་ད་སྐད་བཤད་བཞག་པ་ནང་བཞིན་གྱི་ད་ཁྱེད་རང་ཚང་མ་ལོག་གི་རིན་མེད་ཀྱི་ད་སློབ་སྦྱོང་བྱེད་ཡ་གཅིག་དགེ་རྒན་ཚོ་ཡིན་ནའི་ཆ་ཚང་བསླབ། ཨ་ནི་འགྲེལ་བཤད་རྒྱག་ས་ཆ་ཚང་ལབ་ཡ་ཡོད། ང་ཚོ་ཁེ་ན་ཌ་ལ་ཐོག་མར་བོད་པ་གཞིས་ཆགས་ཕྱིན་པའི་ཁ་ཐུག་ལ་ཡ། སྐབས་དེའི་ཁེ་ན་ཌའི་ལས་བྱེད་པ་དེ་འདྲའི་གི་བྱེད་ལས་ཀྱི་རྐྱེན་པས། བོད་པའི་ནང་ལོགས་ལ་ཆོས་ལུགས་ཀྱི་འཐེན་འཁྱེར་ཞེ་པོ་ཅིག་ཡོད་པ་ལ་བརྩིས་བྱས། ཁྱེད་རང་ཚོ་བཀའ་བརྒྱུད་པའི་གུ་རུབ་ཡིན་པ། ཁྱེད་རང་ཚོ་རྙིང་མའི་གུ་རུབ་ཡིན་པས་ག་རེ་ཡིན་པ་ཟེར་བྱས། འདུག་སྐད་ཆ་དྲིས་བྱས། ཨ་ནི་བོད་པ་ཚོ་གྲུང་པོ་རེད། ད་དེ་ང་རྙིང་མའི་གུ་རུབ་ནང་ཕྱིན་པ་ཡིན། ཆོས་ལུགས་ལ་རྙིང་མ་མཁན་མེད་ཟེར་རོ། ང་དགེ་ལུགས་པའི་གུ་རུབ་ནང་ཕྱིན་པ་ཡིན། ཆོས་ལུགས་ལ་དགེ་ལུགས་མེད་ཟེར་ད་དེ་ཡོང་བསྡད་ཀྱི་ཡོད་རེད། ཁྱེད་སྐད་མི་འདུག་ག་ཁེ་ན་ཌ་ལ་དེ་འགྲིག་གི་རེད་མ་གཏོགས། ཕ་གིར་ཡིན་གཅིག་མིན་གཅིག་ང་དགེ་ལུགས་པའི་ཁོངས་ཡིན། ང་བཀའ་བརྒྱུད་པའི་ཁོངས་ཡིན། ང་རྙིང་མའི་ཁོངས་ཡིན་ཟེར་ནི་དེ་འདྲ་བརྩི་གི་མེད་པ། ང་ཚོ་བོད་པའི་ནང་ལོགས་ལ་ཤ་ཤ་བརྩི་གི་མེད་པ། ད་མི་མཆོད་ཡོན་སྦྱིན་བདག་གི་འབྲེལ་བའི་ཐོག་ནས་ཐུབ་ཐུབ་ཡོད་རེད་མ་གཏོགས། བྱས་ཙང་ཀ་ང་རང་ཚོ་དེ་ཅིག་ཆོས་བརྒྱུད་ད་དགེ་རྒན་སོ་སོ་སོའི་མ་འབྱུང་ཁུངས་ད་མི་ཐོག་མ་སོ་སོ་མི་སློབ་གཉེར་བྱས་ནས་འཚར་ལོངས་བྱས་ས་ད་ཁུངས་སོ་སོ་རེད། དེ་ཡིན་ནའི་དེ་བསྟི་གནས་འདི་ནང་སླེབས་ཚར་དེ་རིས་མེད་ཀྱི་སོ་སོ་ཤག་ནང་ལ་སོ་སོ་སོ་མི་ཆོས་བརྒྱུད་ཀྱི་དེ་ཉམས་ལེན་བྱེད་ཀྱི་རེད། དཔེ་ཆ་ཁྲིད་དུས་ཙང་ནས་ཚང་མ་ལ་བཤད་ཐུབ་པ་ཅིག་དེ་ངེས་པར་དུ་དགོས་ཀྱི་བསམ་གྱི་དྲན་གྱི། ག་རེ་ཟེར་ན་མི་འདུག་ག་ང་ཚོ། དེའི་རེ་བ་རྒྱག་ས་ཞིག་འདུག་མ་གཏོགས་ཤེས་མི་འདུག་ག་ངས་དགེ་ལུགས་ནང་གདན་ས་ཚོ་ནང་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ད། རྫོགས་ཆེན་དང་ཕྱག་ཆེན་དང་ཅི་འདི་ཚོའི་གྲས་རྒྱུས་ཡོད་པ་ཅིག་མཁྱེན་ཐུབ་ན་ཡག་པོ་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དོ་སྣང་བྱེད་མཁན་ད་འདུག་སྟེ་ཡིན་ནའི་ཆ་རྐྱེན་འཛོམས་ཀྱི་མི་འདུག་ག་ད་ག་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ཚོའི་ནང་ལོགས་ལ་ཡིན་ནའི་དགེ་ལུགས་གཞུང་གཟིགས་ན་ཡག་པོ་རེད་ཟེར་ནས་བཤད་ཀྱི་ཡོད། ཡིན་ནའི་ཆ་རྐྱེན་འཛོམས་ཡ་ཁག་པོ་འདུག་ག་ད་དེ། ཁོ་དེ་འདྲ་ཞིག་གོ་སྐབས་བརྗོད་པ་ཡིན་དུས་ཙང་ནས་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་བསམ་དྲན་སོང་། ད་མགྱོགས་མྱུར་བླ་ཆེན་ཚོ་རྡ་རམ་ས་ལ་ཞིག་འཛོམས་ཀྱི་རེད། དེ་དུས་ང་དེ་ཞུ་དགོས་བསམ་དྲན་བྱུང་། དེའི་མ་ཅིག་དགེ་རྒན་ཡོད་མཁན་དེ་ཚོ་གྲས་དེ་བསམ་བློ་ཉམས་གུ་ཡངས་སུ་ཡོད་པ། ཅིག་ང་ཚོས་དེ་རེ་བ་སྐྱོང་བཞིན་པ་འདི་སྒྲུབ་ཐུབ་མཁན་གྱི་མི་དེ་འདྲས་དགོས་ཀྱི་ཟེར་ནས་ང་ཞུ་དགོས་བསམ་དྲན་ཡོང་སོང་། བྱས་ཙང་ད་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དགོངས་པ་བཞེས། ལག་ལེན་འཁྱེར་ཅིག་ཡིན་གཅིག་མིན་གཅིག་དགོས་རེད། ཁྱེད་རང་ཚོ་དེ་ཆོས་ཀྱི་དགེ་རྒན་ཚོ་ཡིན་ནའི། རྒྱལ་བ་རིན་པོ་ཆེ་བོད་བསྟན་སྲིད་སྤྱིའི་དོན་དག་ལ་རྒྱ་ཆེ་ས་ནས་བསམ་བློ་བཏང་ནས་བསམ་འཆར་བཤད་ཀྱི་ཡོད་རེད། འདི་ཁྱེད་རང་ཚོ་སེམས་ལ་ངེས་པ་བྱས་བྱས། འདི་བོད་སྤྱི་ལ་ཤ་ཚ་བྱས་ནས་བཤད་པའི་སྐད་ཆ་རེད་བསམ་པའི་ཐོག་ནས་འདི་ལག་ལེན་བཀལ་དགོས་རེད་མ་གཏོགས། འདི་སོ་སོ་སྒེར་གྱི་ཐོག་ལ་ཡང་དཀའ་ངལ་ཞིག་འཕྲད་བྱས་འདི་འགོག་རྐྱེན་བཟོས་ན་འགྲིག་མ་རེད་ད། ཤེས་སོང་། འདི་གཅིག་བྱས། ད་དེ་ནས་ཚན་རིག་སློབ་སྦྱོང་བྱེད་ཡ་དེ། ད་གདན་ས་ཚོ་ནང་ལོགས་ནས་སློབ་ཕྲུག་དྲག་གྲས་རུ་གཅིག་ལ་ཚན་རིག་བསླབ་ཀྱི་ཡོད་རེད་དེ། ཟླ་ཉིན་སྐད་ཆ་ནང་བཞིན་རེད་དེ། ད་ཅིག་འཕྲལ་སེལ་འགོ་འཛུགས་ཤིག་རེད། ད་ཁོ་ཅིག་དཔེ་ཡུན་བསྲིངས་བྱས་པའི་ལོ་ཁོར་ཡུག་ཚན་རིག་རང་གི་ཐོག་ནས་སློབ་སྦྱོང་བྱས་ནས་དཔེ་ང་ཚོ་བོད་པའི་ནང་ནས་བོད་པའི་གཙུག་ལག་སློབ་གྲྭ་གཅིག་གི་ནང་ལོགས་ལ་ཚན་རིག་སློབ་སྦྱོང་བྱས་ནས་གཞུག་གུ་ཚན་རིག་སྡེ་ཚན་ག་རེ་ཡིན་ནའི་ཁོའི་ནང་ལོགས་ལ་ཡ་གཅིག་ཌོག་ཊར་བྱེད་ཐུབ་ཡ་གཅིག་དང་པྲོ་ཕེ་སར་ཆགས་ཐུབ་ཡ་གཅིག་གི་ང་ཚོ་དེ་ནས་བཟོ་མ་ཐུབ་པ་གང་མི་འདུག་ག་དེ་བཟོ་ཐུབ་པ་ཞིག་ཕལ་ཆེར་དགོས་ཀྱི། ད་འདི་སྔོན་ལ་ང་ཚོ་ལག་ལེན་ག་ཚོད་འཁེལ་ཐུབ་འདུག་ག་ད་འདི་བསམ་བཏང་། དེ་ནས་རིམ་པས་ང་ཚོའི་དམིགས་ཡུལ་དེ་དེའི་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡ་ནང་ཆོས་ཀྱི་གཙོ་བོ་དང་ནང་སེམས་ཀྱི་རིག་པ་ཅིག་སེམས་ཁམས་རིག་པ་དང་དེང་དུས་ཀྱི་ད་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱབ་བསྡད་ཡ་དེ་གཉིས་ཆར་ལོ་ཟུང་འབྲེལ་གྱི་ཐོག་ནས་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་དང་། དེ་ནས་སློབ་སྦྱོང་ཐོན་ཡོང་མཁན་ཅིག་གིས་ཕར་བྱས་ནས་ཚན་རིག་པ་ལ་ཚན་རིག་གི་མིང་ཚིག་དེ་ཆ་ཚང་བེད་སྤྱོད་བྱས་པའི་ཐོག་ནས་ནང་ཆོས་ཀྱི་སེམས་ཀྱི་ཚན་རིག་ཕར་འགྲེལ་བཤད་རྒྱབ་ཐུབ་མཁན། ཚུར་ང་ཚོ་བོད་པ་ཅིག་ལ་ཡ་བོད་སྐད་ཀྱི་ནང་ལོགས་ནས་ཚན་རིག་གི་གོ་དོན་དེ་དེ་ཁོག་ལ་ཆུད་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་དེ་འདྲ་ཞིག་བཟོ་དགོས་ཀྱི། དེ་འདྲ་ཡོང་བ་ཅིག་ང་ཚོ་བྱེད་དགོས་ཀྱི། བྱེད་ཐུབ་དེ་འདྲ་ཞིག་ཡོང་ཐུབ་ཡག་གི་ང་ཚོ་ནུས་པ་ཡོད་བསྡད་པ་རེད། ཆ་རྐྱེན་ཡོད་བསྡད་པ་རེད། ད་དེ་ནུས་པ་ཡོད་བསྡད་པ་དང་ཆ་རྐྱེན་ཡོད་བསྡད་པ་དེ་སྒྲུབ་དགོས་འདུག་བ། ད་ང་ཚོ་ཉམས་མྱོང་བསགས་ཀྱི་བསགས་ཀྱི་ཅིག་རྩད་གཅོད་བྱེད་ཀྱི་བྱེད་ཀྱི་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་བྱས། ག་འདྲས་བྱེད་དགོས་འདུག་ག་ད་ལག་ལེན་ཨུ་ཚུགས་བརྒྱབ་ནས་ད་རྡོ་ལ་ཨི་ཁུང་ཕིགས་ལབ་པ་ནང་བཞིན་ད་ཨུ་ཚུགས་བརྒྱབ་ནས་འགྲོ་བ་རེད། ས་དེ་འདྲ་ཡིན་དུས་ད་འདི་གལ་ཆེ་པོ་གཅིག་མཐོང་གི།